སྤེ་ར་ཞུ་ཉེ་ལེ། སྤེ་ར་ཞུ། དག་ས་ང་ཏང་ལ་དྭགས་སི་སི་ཅུ་ཨེ་ཤན་པོ་མ་རྒྱལ་ལ་མི་རུག་པ་ཧ་ལེ། དེ་སྐོར་ལ་དག་ས་ས་པོ་ངས་ཅང་མ་ཞུས་པིན། མང་པོ་ཞིག་ང་ཟེར་ངེ་ནང་འགྲོ་མི་རག་ཧ་ལེ། མི་མང་པོ་ཞིག་ག་ཟེར་ངེ་ནང་འགྲོ་མི་རག་ཡིན་ན་ང་སི་ཅུ་ཨེ་ཤན་ཚང་མ་ངས་ཕོ་ལོ་བཅོ། ག་ཟུག་ཞིག་ང་ཏང་ལ་དྭགས་སི་དེ་ནི་མི་མང་པོ་ཞིག་ག་མ་ཁ་ཐོད་ཀྱག་དེ་ཀུན་ནི་ཙམ་ཞིག་འོ་བརྒྱལ་ཡོད། དེ་ང་མེ་སེ་ཇི་སླེབས་འདུག་ང་པ་ཏ་ཡོད། དེ་ནི་ང་དེ་ལས་ནི་ག་ཀུན་ནི་ཕྱག་ལས་མཛད་དགོས་ཤེས་ཡིན་ནོག་མཛད་དོ་མཛད་ད་མི་རུག་དེ་ང་པ་ཏ་ཡོད། ཚང་མ་ ལོ་བཅོ། So I'm aware of everything. དག་ས་ང་རང་ཕྱོགས་ནས་ཅང་བཅོ་ཉན་ཅི་ཞིག་མི་རུག་སོང་ཨ་ལེ། སོང་པ་སང་ངས་ཅང་ཞུ་མེད་དེ་ཡིན་ནའང་ངས་ཉེ་རང་ངོ་ནས་ལྟེའུ་ཞུ་ཡིན། ཚང་མས་སེམས་པ་ཆགས་དགོས་ཤེས་མ་ནོག་ཧེ། སེམས་པ་ཆགས་དགོས་ཤེས་མ་ནོག་པྲོབ་ལེམ་ཅི་རང་ང་ཏང་སོལ་བཅོ་ཉན་ཅི་སོས་ཀྱག་ད་རུང་ང་ཏང་ལ་དྭགས་ལའང་མི་རྒྱལ་ལ་ཁ་ཤིག་ཡོད་ཏིག་འདུག་ཧ་ལེ། གཅིག་གཉིས་ཤིག་ཡོད་ཏིག་འདུག་ཁོང་ངོ་ནས་དེ་ནི་བརྩོན་འགྲུས་བཅོས་སྐྱེ་ལ་ཡོད་ཏིག་འདུག་ང་བ་རོ་ས་ཡོད། སོང་པ་སང་རྒྱ་གར་ལ་སློབ་ཕྲུག་ནང་ནད་པ་ནང་ཕྱི་མི་མང་པོ་ཡོད་ཏིག་རག་དེ་ཚང་མ་འོ་བརྒྱལ་ཡོད། འོ་བརྒྱལ་འདུག་ཟེར་ཏེ་ང་ཚོར་ཡ་ལེ། དེ་ནས་ཚང་མ་ལ་ཅི་བཞིན་ད། དེ་ནང་བཞིན་སེམས་པ་ཆགས་མ་ཟད། རེ་བ་ཆགས་མ་ཟད་ཧེ། ཅང་ཆ་མ་ནོག་མགྱོགས་པ་ལ་དྭགས་ས་སླེབས་ལོག་སེ་སླེབས་ཅེས་སི་ངའི་རེ་བ་ཡོད། ངའི་སྨོན་ལམ་ཡོད། ཡིན་ནའང་ངས་མཇུག་པའི་ཀ་དེ་འོང་བཞིན། བརྗེད་དགོས་ཤེས་མ་ནོག་ལེ། བརྗེད་དགོས་ཤེས་མ་ནོག་ངས་ཞུ་ནི་ཡ་དྲང་པོ་ཞུ་ནི་ལེ། དེ་ངས་དྲིས་པའི་ར་དྲང་པོ་ཡིན། བརྗེད་དགོས་ཤེས་མ་ནོག་ཀ་མི་ཀུན་ནི་ཕན་འདུག་ཀ་ཀུན་ནི་ང་ཏང་དེ་ནི་ཡ་ཏོ་ཅོ་མི་རུག་དེ་ཀུན་ང་ཏང་མ་ནི་བརྗེད་དགོས་ཤེས་མ་ནོག་ལེ། ལ་དྭགས་པ་ཨེག་དམ་བརྗེད་ཆ་རུག་པ་ང་ཏང་པྲོབ་ལེམ་ཅིག་ཏེའུ་འདུག་ལེ། ང་ཏང་མི་བཟང་པོ་སོང་པ་སང་ཨེག་དམ་བརྗེད་ཆ་རུག་པ་ལེ། བ་ཤན་ཅིག་དྲག་པོ་བཏང་པ་སང་ཨེག་དམ་བརྗེད་ཆ་རུག་པ་ལེ། སོང་ཨ། བརྗེད་དགོས་ཤེས་མ་ནོག་སོང་མ་ནོག་ལེ། སོང་ལེ་སེ་མེན་ན་ཙ་པིག་ང་ཏང་ཡིད་དུ་བོར་དགོས་ས་ནོག་ནོར་སྐྱེལ་ཅེས་ཕེ་ཞུས་ནི་མེན། ཙ་པིག་ང་ཏང་སེ་མེན་ན་ཁོ་ཡིད་དུ་བོར་དགོས་ས་ནོག་ཧ་ལེ། ཡུ་ངས་ལ་དྭགས་པ་ཞིག་ཡིན་མཁན་ནི་ངས་ཚུལ་ལ་ཞུས་ཏེ་རིན་པོ་ཆེ་ཡིན་མཁན་ནི་ཚུལ་ལ་ཞུས་ཏེ་མན། ང་རང་ལ་དྭགས་པ་ཞིག་ཡིན། ང་རང་ཚེར་ཁ་ཡོང་རག་ངས་མི་རིང་པོ་གི་ནང་བ་ཨི་ཙམ་ནགས་སེ་ནང་ཀོ་འདུག་སེ་ཚད་པའི་སྐྱིད་ལ་འདུག་སེ་ང་བི་ཌི་ཡོ་མཐོང་འདུག་ང་ཉེ་རང་ངོ་ནས་བཏང་མཁན་ནི་གླུ་ཀུན་ཚོར་འདུག་ཉེ་རང་ངོ་ནས་སྤེ་ར་བཏང་མཁན་ཀུན་ང་པུ་ར་ཚོར་ར་རག་ཕྱི་མི་ཀུན་ནང་ཙམ་ཞིག་ནགས་འདུག་ཨ་མ་ཡོད་མཁན་གཅིག་པོ་མ་ནོག་ལ་དྭགས་སུ་ཡོད་མཁན་ཀུན་ནང་ཙམ་ཞིག་ནགས་འདུག་ཕ་མ་ཀུན་ནང་ཙམ་ཞིག་ཚེར་ཁ་མི་རུག་ང་པུ་ར་པ་ཏ་ཡོད། ཚང་མ་མཉམ་པོ་ཀོན་ཊེག་ཡོད། ང་ཚོགས་པའི་མི་ཆེན་མོ་ཡིན་འགྲོ། དེ་ན་ཚོགས་ལ་དེ་ནས་ཡང་ཨོ་དེ་ཀུན་ཚང་མ་མཉམ་པོ་ང་འབྲེལ་བ་བོར་ར་ཧ་ལེ། དེ་མ་ནང་དེ་ནས་ཁོ་རང་ལ་དྭགས་སི་ཨམ་ཨད་མི་ཀུན་མཉམ་པོ་ང་འབྲེལ་བ་ཡོད། ཚང་མ་མཉམ་པོ་འབྲེལ་བ་ཡོད། ང་པ་ཏ་ཡོད་དེ་ལེ། ང་རང་མ་ན་བརྗེད་ད་མེད། ཀི་ཨི་ཏུས་པེ་ཀ་ང་ཏང་ཡ་ཏོ་མ་ཅོ་མཁན་སུ་སུ་འདུག་ཟེར་མཁན་པོ། ང་ནི་མ་ནི་ང་ནི་སྔན་མ་དེ་ཟུག་ཞིག་ཡིན་ཧ་ལེ། ཙ་པིག་ཕན་ཐོགས་ན་ནི་ཐུགས་རྗེ་ཆེ་ཟེར་བརྗེད་ད་མེད་རག་ལེ། ནོད་པར་སྐྱལ་ནང་བརྗེད་ད་མེད་རག་ལེ། དྲང་པོ་ཡིན། དེ་བརྗེད་དགོས་ཤེས་མ་ནོག་དེ་ཟུག་ང་ཏང་མ་ནི་ཁོ་རང་ཧ་ལེ། ནགས་ཡོད་པའི་སྐྱིད་ལ་ང་ཏང་ཡ་ཏོ་མ་ཅོ་ན། ལ་དྭགས་པ་ཞིག་ཡིན་འགྲོ་རྒྱ་གར་པ་ཞིག་ཡིན་འགྲོ་སུ་ཞིག་ཡིན་ན། མ་ན་ལེ་ཀ་ཀུན་ནི་ཕྱག་ལས་ལྡེ་མོ་མཉམ་པོ་མཛད་དགོས་ཤེས་ཀྱི་ལྡེ་མོ་མཉམ་པོ་མ་མཛད་ན་ཡིད་དུ་ཅོ་དགོས་ཤེས་ཡིན་ནོག་ལེ། སེ་མེན་ན་ཁོ་ཉེ་རང་ཅོས་སེ་བོར་དགོས་ཤེས་ཡིན་ནོག་ཅི་ཟེར་ན་ཐོ་རེ་ཉེ་རང་ཀུན་ནང་དེ་ན་པོས་པེ་ཀ་སླེབས་པ་ནོག་ཧ་གོ། ཉེ་རང་ཀུན་ནང་ཐོ་རེ་དེ་ན་པོས་པེ་ཀ་སླེབས་པ་ནོག་དེ་ཟེར་ན་ཉེ་རང་བསམ་པ་བཏང་དགོས་ས་ནོག་ཀི་སྔན་མ་ཉེ་རང་ཀུན་ནང་ཡ་ཏོ་དགོས་དུམ་ཟ་ནས། ཡ་ཏོ་དགོས་ཟ་ནས་ཡ་ཏོ་མ་ཅོ་ཟ་ནས་ཡ་ཏོ་མ་ཐོབ་ཟ་ནས་ཙམ་ཞིག་ཉེ་རང་ཀུན་ལ་ནགས་སོང་དེ་ཡིད་དུ་ཅོ་དགོས་ཤེས་མང་པོ་ཅིག་བརྗེད་དེ་ནོག་པ་ལེ། དག་ས་གི་ཁ་ཐོག་འདུག་མཁན། ཀུར་སི་ཁ་ཐོག་འདུག་མཁན་ཁ་ཤས་ཡོད་ཀྱག་ཧ་ལེ། སུ་ཡིན་ནང་། ཁོང་ངོ་ནི་བརྗེད་ཚར་ཏེ་མེད་ཀྱག་ལེ། ཁོ་རང་ངོ་ནི་མི་ཚེ་ནང་ཁོ་ག་ཨིན་ན་ཌིག་རི་ཐོབ་ཅེས་སི་ཕི་ཡ་ཨིན་ན་ཀུར་སི་ཁ་ཐོག་སླེབས་ཅེས་སི་ཕི་ཡ་ཙམ་ཞིག་ནགས་སོང་ཁོང་ངོ་ནི་བརྗེད་ཚར་ཏེ་མེད་ཀྱག་ལེ། དེ་ཉེ་རང་ངོ་བརྗེད་དགོས་ཤེས་མ་ནོག་ཞུས་ཏེ་ཧེ། མི་ཀུན་ནི་མི་ཙམ་ཞིག་ནགས་འདུག་ང་ཏང་ཡ་ཏོ་དགོས་ཟ་ནས་ཡ་ཏོ་མ་ཐོབ་ཟ་ནས་ཙམ་ཞིག་ཚེར་ཁ་ཡོང་མི་རུག་དེ་བརྗེད་དགོས་ཤེས་མ་ནོག་ལེ། དེ་ན་ང་ཏང་མི་བརྗེད་ཅེས་པོ་དེ་ནས་ག་ནས་ང་ཏང་ས་བག་ནས་ཅེས་པོ། We grow as a human being. དེ་ནས་ང་ཏང་ཡང་ན་མི་བཟང་པོ་འགྱུར་ར་ནོག་བརྗེད་ན་མ་བརྗེད་ན་ནི་མི་བཟང་པོ་འགྱུར་ར་ནོག་བརྗེད་ན་ནི་ང་ཏང་དེ་ནས་ཐོ་རེ་སོ་སོ་ཨ་སྐྱིད་པོ་ཐོབ་པ་ཅིག་ནང་དེ་ནས་སོ་སོ་ག་རི་ནང་འདུག་སེ་ལག་པ་ཡོན་འགྲུལ་ཆེ་སེ་ནོག་ཧ་ལེ། སྤེ་ར་དྲང་པོ་ཞུས་ཏེ། སོང་པ་སང་དེ་བོ་ཚང་མས་ཐུགས་ཀྱི་ད་པོ་ར་ཟད། ང་ཉེ་རང་ཀུན་མཉམ་པོ། I'm not with you physically. So ང་ཉེ་རང་ཀུན་མཉམ་པོ་ཕི་ཟི་ཀ་ལི་དངོས་པོ་མེད། ཡིན་ནའང་ངའི་སེམས་ནས་ངའི་སྨོན་ལམ། In spirit ཉེ་རང་ཀུན་ང་ལ་དྭགས་པ་ཀ་ར་འདུག་སེ་ཡོད་ན་ཙམ་ཞིག་ནགས་སེ་ཡོད་ནའང་ཕྱི་པ་ནང་པ་སུའི་ནང་ཡིན་འགྲོ། ཚེར་ཁ་མང་པོ་མ་ཅོ། ཚང་མ་ཀུ་ལེ་ཀུ་ལེ་འགྲིག་ཆ་ནོག་ཡིན་ནའང་བརྗེད་དགོས་ཤེས་མ་ནོག་ཞུས་ཏེ་ནས་བརྗེད་དགོས་ཤེས་མ་ནོག་ལེ། ཡ་ཇུ་ད་གོ་མ་དེ་ནི་ང་ཏང་མ་ནམ་ཞིག་སྐོར་ཞིག་སིལ་ཡིན་ཡ། གོ་མ་ང་ཏང་མ་ནམ་ཞིག་སྐོར་ཞིག་སིལ་ཡིན། མ་ནམ་ཞིག་སྐོར་སིལ་ཏེ་སྟིང་ནས་དེ་ནི་ང་ཏང་བར་དོའི་གསོལ་འདེབས་སིལ་ཡིན་གྲོངས་མཁན་ཀུན་ནི་པེ་ཧེ། འོ་ཡ་དེ་ནི་བར་དོའི་སིལ་ཡིན་སྔོན་ལ་གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས་པོ་ཅིག་སིལ་ཡིན་ཡ། ཚང་མས་རེ་ཕིའུ་ཇི་པྲེ་ཡར་པོ་ཅིག་ཕིང་ང་ཟད། མ་ནམ་ཞིག་སྐོར་ཟིག་ Refuge Prayer. Page number ཅང་མི་རུག་ཡང་བྲིས་མ་ཟད། Page number རེད། སེམས་པ་རྩེ་གམ་ཅོ་ཟེར་དེ་ལེ། སེམས་པ་རྩེ་ཨ་རམ་ཅོ་ཟེར་སྐད་པ་ཁ་དྲང་འདུག་ཟེར། རྩ་བའི་བླ་མ་སྒོམ་ན་འགྲིག་ག་ནོག་སུ་རྩ་བའི་བླ་མ་རྩི་ཟེར་ན་ཁོ་ཨ་ལེ། དེ་རྩ་བའི་བླ་མ་སྒོམ་མ་ཟད། སངས་རྒྱས་ཤིག་སྒོམ་ན་སྒོམ་མ་ཟད། སངས་རྒྱས་མཁྱེན་བསམ་སོང་ཅི་མ་ན། ཨོ་ཡ། དེ་ནས་དེ་རྩ་བའི་བླ་མ་སྒོམ་ན་དད་པ་ཅོ་ཟེར་སེམས་ཅན་ཀུན་ནི་སྙིང་རྗེ་བསམ་མ་ཟད་ལེ། དག་ས་ང་ཙམ་གྱི་ནགས་ཡོད་ནང་ཟ་རྒྱུ་འཐུང་རྒྱུ་ཙ་པིག་ཡོད་དེ་ནོག་འདུག་ས་ཞིག་ཡོད་དེ་ནོག་ཧ་ལེ། ཅིའི་ཁོ་རང་ཚད་པ་ཡོད་འགྲོ་གྲང་མོ་ཡོད་འགྲོ་ཅིའི་ནང་ཁོ་ཙ་པིག་ཡོད་དེ་ནོག་ཁ་ཤས་ཀྱི་ནི་དེ་འོང་མི་ཀྱག་ལེ། སོང་པ་ས་དེ་ཀུན་ནི་སྙིང་རྗེ་བསམ་སེ། དེ་ནི་རྩ་བའི་བླ་མ་ནང་སངས་རྒྱས་ཀུན་ལ་དེ་ནི་མ་ནི་ཁོ་རང་དད་པ་བཅོས་ཏེ་ཡ་ཁ་དོག་དད་པ་བཅོས་ཏེ་གཡོག་སེམས་ཅན་ཀུན་ནི་སྙིང་རྗེ་སྒོམས་ཏེ་དེ་ནི་སི་ཊར་ཊ་ཅོ་ཅེས་ཟེར་ནོག་ཡ་ལེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡ་ཇུ། དེ་ནས་དེ་སྟེང་ནས་ད་གུ་རུ་རིན་པོ་ཆེའི་ཚིག་བདུན་གསོལ་འདེབས། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་མཁན་པོ་དེ། Seven Line Prayer to Guru Padmasambhava དེ་བོ་ཅིག་ཕིང་ཟེར་ཏེ། ད་ཅི་ནོག་ལ་མ་ནི་ཚོད་མ་ན་མེན་ཏོག་ན་དཀོན་མཆོག་མི་འདྲ་རེ་བཀལ་ཏེ་འདུག་ཧ་ལེ། ཡིན་ནི་མ་ནི་ཁོ་རང་ཚ་སྟབས་ན་འགྲོ་གི་ཟ་མང་པོ་ཡོད་ན་ཧ་ལེ། ཡ་ཇོ། དེ་ནས་ཡང་གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས། གུ་རུ་རིན་པོ་ཆེ་བྱིན་རླབས་ཞུ་ཅེས་པའི་ཧེ། གུ་རུ་རིན་པོ་ཆེ་སྒོམ་མ་ཟད། གུ་རུ་རིན་པོ་ཆེ་མཁྱེན་བསམ་སེ་ཧེ། དེ་ནས་ང་དང་དག་ས་ངས་ཞུ་བ་ཙོགས་ལ་མིས་ཊི་ཀལ། ང་དང་དེ་ནས་བུ་དི་ཛམ་ཕོ་ལོ་བྱེད་མཁན་པོ་མིས་ཊི་ཀལ་བུ་དི་ཛམ་ཡིན་ནོག་ཧ་ལེ། དེ་ནས་གུ་རུ་རིན་པོ་ཆེ་ཟེར་མཁན་པོ་ཁོ་རང་མི་ཞིག་མན་པ་ཨེ་ནར་ཇི་ཞིག་ཡིན་ནོག་ལེ། སོང་ལེ། ཨེ་ནར་ཇི་ཞིག་ཁོ་རང་སངས་རྒྱས་ཨེ་ནར་ཇི་ཞིག་ཡིན་ནོག་ལེ། དྲོད་ཙོགས་ཤིག་ཡོང་ཅི་མ་ན་གྲང་མོ་ཡོང་ཙ་ནས་ང་དྲོད་ཅིག་ཡོང་ན་བསམ་སེ་ང་ད་བསམ་པ་མེད་ར། དེ་ན་ཙོགས་ལ་ང་ཏང་དག་ས་ཡི་ནགས་སྟོང་པའི་དཀྱིལ་ལ་གུ་རུ་རིན་པོ་ཆེ་ཧ་ལས་ཡོད་ན་བསམ་སེ་མུན་དིག་གི་དཀྱིལ་ལ་མཆོད་མེ་སྤར་ར་ཙོགས་ལ་དེ་ནས་ང་ཏང་གུ་རུ་རིན་པོ་ཆེ་ག་ར་བཞུགས་སེ་ཡོད་ན་ཧ་ལས། འོ་དེ་ནས་མི་ཙོགས་ཤིག་གུ་རུ་རིན་པོ་ཆེ་མིའི་ཚུལ་ལ་ལྟ་ན་ནི་དེ་ནས་དབུ་ཞྭ་བསྣམས་མཁན་ཅིག་བསམ་གཏན་ལོད་མཁན་ཅིག་དེ་ཟུག་མཐོང་དེ་ནི་མོ་ནི་ཡིན་ཅིག་གུ་རུ་རིན་པོ་ཆེ་ཁོ་རང་ཨེ་ནར་ཇི་ཞིག་ཡིན་ནོག་པོ་ལེ། སངས་རྒྱས་སི་ཨེ་ནར་ཇི་ཞིག Energy of Enlightenment སོང་ཨ། མེ་ནི་ཕེ་སི་ཊེ་ཤན་ཅིག་ཡིན་ནོག་སོང་ཨ་ལེ། སོང་པ་སང་གུ་རུ་རིན་པོ་ཆེ་ག་ར་ཡོད་ན་གུ་རུ་རིན་པོ་ཆེ་གསོལ་བ་བཏབ་སེ་གུ་རུ་རིན་པོ་ཆེ་ང་བྱིན་རླབས་སལ་ཞིག་འོ་ངའི་ལ་དྭགས་པའི་ཡུལ་མི་ཚང་མ་འོ་དེ་ནས་མགྱོགས་སོ་མགྱོགས་ས་ཁོང་ལ་དྭགས་ས་དེ་ནས་ལོགས་སེ་སླེབས་ཤིག་ཁོང་ལ་ནགས་མ་གཏོང་ཞིག་ཟུར་མོ་ཡོད་མཁན་ཚང་མ་ལ་ཟུར་མོ་མེད་མཁན་ཆ་ཞིག་བསམ་སེ་ང་ཏང་སྨོན་ལམ་བཏབ་ཅེ་ནོག་ཧེ། ཨོ་རྒྱན་ཡུལ་གྱི་ནུ་བྱང་ཚངས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག་ཞེས་སོ། སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུ་བྱང་ཚངས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག་ཞེས་སོ། སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུ་བྱང་ཚངས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག་ཞེས་སོ། སོ། གུ་རུ་པདྨ་སིདྡྷི་ཧཱུྃ། ཡ་ཇོ་དང་གུ་རུ་རིན་པོ་ཆེ་གསོལ་བ་བཏབ། དེ་ནས་གུ་རུ་རིན་པོ་ཆེ་ང་ཏང་ཚང་མ་གཟིགས་ས་ནོག་གུ་རུ་རིན་པོ་ཆེ་མོལ་ཏེ་འདུག་སུ་ཞིག་ག་ང་དེ་ནས་སྨོན་ལམ་བཏབ་ན་ཙ་པིག་གུ་རུ་རིན་པོ་ཆེ་མོལ་བཟོས་གང་ཧ་ལས། པར་པར་ང་ཚིག་ཧ་ལས་ས་རག་པ། སྔན་མ་དེ་ནས་ཅི་ལོ་ལྷ་ས་བོད་ལྷ་ས་ནས་དེ་ནས་ཨ་མ་ཞིག་ཡོད་ཀྱག་ལོ་བས་ལེ། ད་དེ་རུམ་ཞིག་ཡིན་ཏིག་འདུག་པ། ཡིན་ནའང་ད་ལྷ་ས་དེ་ག་དེ་ནས་ཙ་པིག་དེ་ག་བོད་དེ་ཀེ་པི་ཊལ་སོང་པ་སང་དེ་ག་དེ་ནས་མི་མང་པོ་ཞིག་ཚོང་བཏང་པ་སང་མི་ཀུན་ཚེག་སྤེ་ར་བཏང་ཆེས་ལ་མ་ལྡེ་མོ་ཀྱག་པོ་ལི་ཇུ་ལེ་ཀ་སེ་ལེ་འོ་འདི་ཡང་ནོ་ཟེར་ཧ་ལེ། དེ་ནས་ཨ་མ་ཞིག་ཀྱག་ལོ་སྤེ་ར་བཏང་མ་ཁ་ལྡེ་མོ་ཞིག་དེ་ནས་ཁོ་དེ་ནས་ཅི་གཏོང་ཞིག་གུ་རུ་རིན་པོ་ཆེ་སྐུ་འདྲ་ཞིག་མི་ཞིག་བཞེངས་དགོས་ཤེས་འདུག་ཅི་གཏོང་ཞིག་ཕ་ལན་ཅིག་ཕྱག་ཞིག་ཕུལ་ན་ཟེར་ཏེ་ན་ཟེར་ཀྱག་ལོ་པ་ལེ། ད་ཨང་ཅི་མ་ན་གུ་རུ་རིན་པོ་ཆེ་དད་པ་ཡོད་དམ་མེད་ཟེར་མཁན་ཚོ་ཟེར་ཀྱག་ལོ་པ། ཁོས་དད་པ་མེད་ཟེར་ཀྱག་ལོ་ལེ། ཧ་ལེ་གུ་རུ་རིན་པོ་ཆེ་ང་དད་པ་ཟ་མེད་ཀྱག་ལོ། ཅི་ཕེ་ཟེར་པ་སང་དཔའ་བོ་ཀུན་དེ་བཞུགས་ཁྲི་སེ་ཀ་འདུག་ག་ན་སངས་རྒྱས་ཁོ་རང་མ་རེད་མི་རུག་ཟེར་ཀྱག་ཧ་ལེ། དཔའ་བོ་ཀུན་དེ་ཕོ་སོ་ན་ཧམ་པ་ན་ཉེ་དཔའ་བོ་ཀུན་དེ་བཞུགས་ཁྲི་སེ་ཀ་འདུག་ག་ན་སུ་ཡོང་ཅེ་ནོག་ལོ་ལེ། མང་ཆེ་མ་ན་ང་ཏང་དེ་ནས་སྟན་ཅིག་ཀ་འདུག་ནང་དཔའ་བོ་བུ་དེ་སྟན་ནས་ཀ་འདུག་ག་ནོག་ལེ། དཔའ་བོ་ཀུན་དེ་ཁོ་རང་མ་ནས་བསམ་དལ་བཏགས་ཟེར་ཟུག་མ་ནས་ལག་པའི་ནང་གོ་མདུང་རྩེ་གསུམ་ཏྲི་ཤུལ་ཅིག་ཁུར་ཏེ་འདུག་ག་ན་ཅིག་སུ་ཡོང་ནོག་དེ་དད་པ་ཅོ་མེད་ཟེར་ཏེ་ན་དེ་ཟུག་ཟེར་ཀྱག་ཟེར་རུག་པ་ཡིན་ད་ཁོ་རྫུན་ཧ་ལེ་རུམ་ཞིག་ཡོང་འདུག་ཡ་ལེ། སོང་པ་སང་གུ་རུ་རིན་པོ་ཆེ་དེ་འདུག་པ་ལེ་གཟི་བརྗིད། གཟི་བརྗིད་ཟེར་ན་གུ་རུ་རིན་པོ་ཆེ་ཅི་དེ་བཞིན་ཁོ་རང་ཧ་ལེ་ཁོང་ངི་ཨེ་ནར་ཇི་འོ་ལེ། དེ་དྲག་པོ་ཀྱག་ལེ། རྒྱ་གར་ལ་སྔར་མ་གུ་རུ་རིན་པོ་ཆེ་ཕེབས་ས་ནས་ཙམ་ལུད་ཏུ་ལ་ལུད་ཀུན་ཏུ་ལ་ཟ་ཀྱག་ལེ། གུ་རུ་རིན་པོ་ཆེ་རྣམ་ཐར་ད་རུང་མ་ནི་བོད་ནང་རྒྱ་གར་ནང་མ་ནི་ཀ་ནི་ཀ་རུ་ཀྱག་པ་ལེ། ཡིན་ཀ་ནི་ཨབ་གྷ་ནི་སི་ཐན་དེ་ཚག་པ་སླེབས་ཏེ་མེད་ད་ཡ་ལེ། མ་ནི་ཡུལ་མང་པོ་ཞིག་སླེབས་ཏེ་ཀྱག་ལེ། གུ་རུ་རིན་པོ་ཆེ་འཁྲུངས་ས་ཁ་ཤས་ཀྱི་ཟེར་ན་ད་ས་པ་ཀི་སི་ཐན་ནི་སི་ཝཱཏ་གྷ་ཊི་དེ་འཁོར་པའི་གུ་རུ་རིན་པོ་ཆེ་འཁྲུངས་ཀྱག་ཟེར་པ་ཡ་ལེ། ཅིག་ན་མ་ན་དེ་སངས་རྒྱས་དྲག་པོ་ཀྱག་ལེ། ང་དང་དག་ས་སྐྱེ་བ་ནན་ཚུལ་བཞི་ཡོང་ཅན་ལེ། ཆོས་ཟེར་ན་གོ་བ་སྐྱེ་བ་ནན་ཚུལ་བཞི། ཅི་ལོ། ཧྲིང་སི་ར་ཞེས་བྱ་ར་ཧ། ཨོ་འཁྲུལ་ནས་སྐྱེ་བ་ནན་མཁན། བྱིས་པ་ཙོགས་ལ། ལྕམ་མོ་ཙོགས་དང་ཅི་མ་ལ་འཁྲུལ་ནས་སྐྱེ་བ་ནན་མཁན་ཚོ། དེ་ནས་དྲོད་ནས་སྐྱེ་བ་ནན་མཁན། དྲོད་ནས་སྐྱེ་བ་ནན་མཁན་དག་ས་བུ་ཙི་གུ་ནི་ནོག་པ་ལེ། ཡར་ཆ་ཅི་ནང་མ་ཡར་མ་ནང་དགུན་ནང་སྐྱིད་ལ་ངལ་ལེ། མ་ནི་གི་རིན་ཧའུ་སི་རྒྱ་ལ་ཞིག་དེ་ཞིག་གི་དེ་ཟུག་ཞིག་ཡོད་ན་ཁང་པ་གུན་ན་བུ་ག་ཀྲིག་ཀྲག་གཏོང་ཚོ་ན་བུ་ཙི་ཡོང་མི་རུ་ལེ། ཡ་མཚན་ཅིག་གི་ནོག་པ། དེ་ཀུན་དྲོད་ནས་སྐྱེ་ས་ནོག་ལེ། ཧིཊ། དྲོད་ནས་སྐྱེ་མཁན་བུ་ཙིག་ཙོགས། དེ་ནས་གསུམ་པ་ཁྱེར་ཏེ་ནང་མངལ་ནས་སྐྱེ་མཁན། ཨ་མའི་ཁོག་པའི་ནང་སྐྱེ་མཁན། མེ་མལ་སི། ཁྱི་ཙོགས་ལ་བི་ལ་ཙོགས་ལ་མི་ཙོགས་སང་ཅི་མ་ན། ཨོ་བ་ལང་ཙོགས་ལ་རྟ་ཙོགས་ལ་དེ་ཀུན་ནི་ནོག་ལེ། ཡ་ཇོ་དེ་ནས་བཞི་པ་ནོག་ལེ། རྫུ་འཕྲུལ་ནས་སྐྱེ་བ་ནན་མཁན་ཇ་དུ། རྫུ་འཕྲུལ་ནས་སྐྱེ་བ་ནན་མཁན་ཕ་མ་མེད་པ་འཁྲུལ་མེད་པ་དྲོད་མེད་པ་ཅང་མེད་པ་ཁོ་རང་བཞིན་ནས་སྐྱེ་བ་ནན་མཁན་རང་བཞིན་ནས་འབྱུང་མཁན་ཅིག་ལེ། དེ་འོ་དེ་ནས་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་དེ་ཟུག་ཤིག་ནོག་པ་ཡ་ལེ། ཁོང་ང་དང་ཙོགས་མ་ནོག། གུ་རུ་རིན་པོ་ཆེ་མ་ནས་སངས་རྒྱས་གཞན་མ་ནོག་མ་ནས་ཨ་ལག་གི་ནོག་ལེ། སོང་པ་སང་གུ་རུ་རིན་པོ་ཆེ་གསོལ་བ་བཏབ་དགོས་ཤེས། ཞབས་ལྷམ་བ་བུ་ཀུན་དེ་བཞུགས་ཁྲི་སི་ཀ་བཞུགས་སེ་ཡོད་ནང་། དེ་སངས་རྒྱས་ཁྱད་པར་ཅན་གྱི་དྲག་པོ་ཞིག་སྨོན་ལམ་བཏབ་ན་འགྲུབ་མི་ངེས། དེ་གུ་རུ་རིན་པོ་ཆེ་དེ་ཀོན་ཕི་ཌེན་སི་པོ་ཡོད་དེ་ནོག་ལེ། སུ་པྲིམ་ཀོན་ཕི་ཌེན་ཊི་ནོག་གུ་རུ་རིན་པོ་ཆེ། སུ་ཞིག་ཡིན་ན་ཚང་མ་ལ་རོགས་བཅོ་ཉན་ཅན་ཟེར། དེ་ནི་དག་ས་ང་དང་ལ་དྭགས་སྐད་རེ་ན་ཚིག་ཞུ་སི་ལ་ནོག་མ་ནོག། ང་དང་དེ་ནི་དུས་གསུམ་སངས་རྒྱས་སི་ལ་ནོག། ཨ་ལེ་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་སི་ལ་ནོག། ཡི་དག་ས་ཚིག་བདུན་གསོལ་འདེབས་པོ་ཞག་ཏུ་ང་དང་སིལ་དགོས་ཤེས་སི་ནོག་ལེ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ་ཟེར་ག་བས། ནམ་འཇིགས་ཟ་ནས་ཧ་ལས་འཇིགས་སྣང་ཡོད་ཟ་ནས་ནམ་ང་དང་ཚེར་ཁ་ཡོད་ཟ་ནས་ཧ་ལས་དམིགས་བསལ་བཅོས་ཏེ་ང་དང་ནམ་བ་ལ་པར་བཅོས་ཏེ་ང་དང་ཅིག་དཀགས་པོ་ཆ་ཏེ་ཟ་ནས་དེ་ནི་གུ་རུ་རིན་པོ་ཆེ་མ་གསོལ་བ་བཏབ་ཟེར་རུག་པ་ལེ། དུས་རྒྱུན་ཙོགས་བཤད་ན་སྒྲོལ་མ་ཙོགས་རིགས་ད་མ་ཎི་ཙོགས་རིགས་བཏོན་ན་འགྲིག་ཡ་ནོག་ཡ་ལེ། ཁོ་ཕན་ད་གྲོགས་ཤེས་ཕན་ན་ནོག། ཡིན་ནའང་གུ་རུ་རིན་པོ་ཆེ་དེ་ཀོན་ཕི་ཌེན་སི་པོ་ཡོད་དེ་འདུག་པ། ཞབས་ལྷམ་བསྣམས་ཏེ་སམ་དལ་བོར་ཏེ་ལག་པའི་ནང་མདུང་རྩེ་གསུམ་ཁུར་ཏེ་ཀོ་ཤན་བསྣམས་ཏེ་བཞུགས་ཁྲི་ཟིག་ག་བཞུགས་སེ་ནོག་པ་ལེ། ལྷ་ས་བའི་དེ་ཨ་མ་ཟེར་མཁན་ཙོགས་ལ། ཡ་ཇུ། ད་བར་དོའི་གསོལ་འདེབས་པོ་ཅིག་ཕི་ཡང་ཟད། ཧ་ལེ། བར་དོའི་གསོལ་འདེབས་པོ་ཅིག་ཕི་ཡང་ཟད། དེ་ནས་དེ་ང་དང་སིལ་ཆ་སིན་པེཇ་ནམ་བར་381་ཡ། 381། དེ་ནས་དེ་ཞག་ངས་ཨབ་ལོཌ་བྱས་ཡོད། དེ་ནས་གྲོངས་ཁ་ནི་ཁ་ནས་ཁ་ཤས་ཀྱི་བསྔོ་རྟེན་སླེབས་ད་ངས་བསྔོ་བ་ད་སིལ་ཚར་ཏེ་ཡིན་ནའང་དེ་རིང་ངས་མིང་པོ་ཚིག་བསྒྱུར་བཅོས་ད་ཡིན། ངེད་རང་ཚང་མས་རྣམ་ཅོག་ཚོར་ཅེས་སི་ཕི་ཡ། འོ་ཡ་རིག་འཛིན་དབང་ཕྱུག། གྲོངས་མཁན་བསྟན་འཛིན་ཟླ་བ། དེ་ནས་གྲོངས་མཁན་པདྨ་ལྷ་སྒྲོལ། འོ་ཁོང་ཀུན་ནི་ཕི་ཡ་ཨི་ཟུག་བསྔོ་བ་དང་བཅས་དེ་ན་ཙོགས་ལ་ཡང་ང་དང་ལ་དྭགས་སི་མེཐ་སི་ཊི་ཅར་ཞིག་གྲོངས་ཀྱག་ལོ། ང་དང་མི་ཤེས། འོ་ཁོ་ལ་དྭགས་པ་ནི་རྒྱ་གར་པ་ནི་རྒྱ་གར་པ་ནི་དེ་མི་ད་ལེ། ཅི་ལོ་བོ་དྷི་ཨ་ལེ་ན་ཅི་དོང་ཞིག་ལོ་ལེ། ཁོང་མཚན་པོ་ཡ་ལེ་མིང་པོ་ཙ་པིག་ཨི་ཟུག་ཞིག་གི་ར་ཨ་ལག་ཞིག་ར་བོ་དྷི་ཨ་ལེ་ཙོགས་ཞིག་མོ་ལ་རག་པ་དེ་ཡག་ཞིག་ང་ཨིན་སི་ཊ་གྷ་རམ་མི་ཀ་ནོར་མ་ལི་ཞིག་མེ་སེ་ཇི་ཞིག་སླེབས། སོང་པ་སང་ཁོང་ཚང་མའི་ཕི་ཡ། དེ་ནས་དེ་ནས་མཉམ་པོ་མཉམ་པོ་ཉེ་རང་ཀུན་ནི་ཡང་ཤེས་མཁན་གཉེན་དྲུང་པོ་གྲོངས་སེ་ཡོད་འགྲོ་དེ་ཚང་མའི་ཕི་ཡ་དེ་ནས་ང་དང་ཡི་སྨོན་ལམ་པོ་སིལ་ཅེས་སི་ནོག། དེ་ནས་ཀོ་རོ་ན་བྷའི་ར་སི་ཅེས་དེ་མི་ཙམ་གྲོངས་ལེ། ད་མི་གྲོངས་སེ་ཙམ་སླེབས་ཏེ་དེ་དཀོན་མཆོག་མང་པོ་སླེབས་པ་ལ་ལག་ལག་ཅིག་ཏུ་ཐལ་ཚར་ཏེ་ཀྱག་ལེ། ཨ་མི་རི་ཀ་ཁོ་རང་ལག་སྟོང་དྲུག་ཅུ་ཐལ་ཅིག་གྲོངས་སེ་ནོག་མ་ན་མང་པོ་གྲོངས་ཚར་ཏེ་ནོག་ལེ། དེ་ཚང་མ་དེ་ནས་ང་དང་ཅི་དེ་ཅན་ཁོ་དག་སང་གྲོངས་ཤིག་ལ་ཡོད་ཀྱག་སོང་བ་ལེ། དེ་ཚང་མ་དེ་ནས་སེམས་ཉིད་ལ་བདེ་བ་ཐོབ་ཅེས་སི་ཕི་ཡ། བདེ་བ་ཅན་ཟེར་མཁན་ནི་ཞིང་ཁམས་ཤིག་ག་སྐྱེ་བ་ནི་ཅེས་སི་ཕི་ཡ་བར་དོའི་གསོལ་འདེབས་ནི་ངོ་མཚར་སངས་རྒྱས་སིལ་ཅེས་སི་ནོག་ཞུ་དེ་ནི་ཡ། པེཇ་ནམ་བར་381། The Bardo Prayer། བར་དོ་གསོལ་འདེབས། ད་ཡི་དེ་ནས་བར་དོ་ཐུགས་རོལ་སིལ་ཁྲོམ་ཙོགས་སེ་ནོག་ལེ། ཡིན་ན་ཁོ་པུ་ར་དེ་ནས་ཅི་ད་ཡ་དགེ་སློང་གྲུབ་པ་གཉིས་པ་ཀུན་དགའ་དཔལ་འབྱོར་པུ་ར་ཟ་དེ་ཀྱག་ཡི་པུ་ར་ཀོན་ཌེན་སི་སོང་། ན་མོ་མ་ཧཱ་མུ་དྲ་ཡ། ཆོས་ཀུན་སྒྱུ་མ་ལྟ་བུར་རྟོགས་གྱུར་པའི། མ་དག་སྒྱུ་མ་ལས་གྲོལ་དག་པ་ཡི། སྐུ་གཉིས་སྒྱུ་མའི་འགྲོ་བ་འདྲེན་མཛད་པའི། འདྲེན་མཛད་སྒྱུ་མའི་སྐུ་ལ་སྐྱབས་སུ་མཆི། སྒྱུ་མའི་ལུས་ཅན་མགོན་པོ་ཁྱེད་ཀྱིས་ནི། སྒྱུ་མའི་ལུས་པའི་བདག་སོགས་སེམས་ཅན་རྣམས། སྒྱུ་མའི་སྣང་བས་བསླུ་བར་མི་འགྱུར་ཞིང་། སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས། མི་རྟག་སྒྱུ་མའི་ལུས་འདི་བོར་བའི་ཚེ། ཆགས་དང་ཞེན་པའི་འཁྲི་བ་ཀུན་བཅད་ན། སེམས་ཉིད་མ་བཅོས་རང་སར་བཞག་པ་ཡིས། འཆི་བ་ལམ་དུ་ལོངས་པར་བྱིན་གྱིས་རློབས། ཇི་སྲིད་ཕྱི་ཡི་སྣང་བ་འགགས་པ་ནི། མིག་སོགས་དབང་པོ་ལྔ་ནི་རིམ་པས་འགག། གཟུགས་སོགས་ཡུལ་ལྔ་གཅིག་ལ་གཅིག་ཐིམ་དུས། ཐིམ་རིམ་རང་ངོ་ཤེས་པར་བྱིན་གྱིས་རློབས། ས་ཆུ་མེ་རླུང་རྣམ་ཤེས་ལ་ཐིམ་པས། ལུས་ཀྱི་ཟུངས་ཤུགས་སྐུམ་ཞིང་ཁ་སྣ་སྐམ། དྲོད་ཡལ་ཐུང་ལ་ཟུག་པའི་དབུགས་ཉུང་ཚེ། གནད་གཅོད་ལམ་དུ་ལོངས་པར་བྱིན་གྱིས་རློབས། རྣམ་ཤེས་འོད་གསལ་ལ་ཐིམ་སྤྱི་བོ་ཆད། ནང་དབུགས་གནས་པའི་སྐད་ཅིག་བཞི་ལ་ནི། སྣང་མཆེད་ཐོབ་པ་འོད་གསལ་ཆེན་པོ་བཞི། རིམ་པ་རང་ངོ་ཤེས་པར་བྱིན་གྱིས་རློབས། སྣང་བའི་སྣང་མཐའ་དུ་བ་ཆད་མཐའ་ནི། ཟླ་བ་ཤར་འདྲ་ཞེ་སྡང་ལས་གྱུར་པའི། རྟོག་པ་33འགགས་པའི་ཚེ། གསལ་དྭངས་དྲན་གདུང་ལྡོག་པར་བྱིན་གྱིས་རློབས། མཆེད་པའི་སྣང་མཐའ་མེ་ཁྱེར་ཕྱི་མཐའ། ཉི་མ་ཤར་འདྲ་འདོད་ཆགས་ལས་གྱུར་པའི། རྟོག་པ་40འགགས་པར་གྱུར་པ་ནི། ཤེས་བཞིན་དྲན་པས་ཟིན་པར་བྱིན་གྱིས་རློབས། ཐོབ་པའི་སྣང་མཐའ་མ་མེ་འབར་འདྲ་ལ། ཕྱི་མཐའ་ནག་ལམ་སྒྲ་གཅན་ལྟ་བུ་སྟེ། གཏི་མུག་ལས་གྱུར་རྟོག་པ་བདུན་འགགས་ཚེ། ཡང་དག་དྲན་པས་ཟིན་པར་བྱིན་གྱིས་རློབས། བཞི་པ་འོད་གསལ་ཆེན་པོ་ཤར་བའི་ཚེ། སྣང་མཐའ་སྤྲིན་བྲལ་ནམ་མཁའ་ལྟ་བུ་ལ། མཆེད་མཐའ་སྐྱ་རེངས་ཤར་བ་ལྟ་བུའི་དུས། འོད་གསལ་མ་བུ་འདྲེས་པར་བྱིན་གྱིས་རློབས། དེ་ལ་མེ་ནས་རྣམ་ཤེས་འཕོ་བ་ན། ལྟེ་བ་སྨིན་མཚམས་མཚོ་མ་ན་སྣང་བ། མིག་དམ་ཆུ་ལམ་བཤང་ལམ་ཁ་དང་དགུ། གང་ནས་དགུ་ཅན་དབྱེ་བར་བྱིན་གྱིས་རློབས། དུས་སུ་གཟུགས་མེད་གནོད་སྦྱིན་མི་འམ་ཅི། མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ། སྐྱེ་བའི་སྐྱེ་སྒོ་གང་ནས་གར་སྤྱོད་དུ། དཔའ་བོ་མཁའ་འགྲོས་བསུ་བར་བྱིན་གྱིས་རློབས། གལ་ཏེ་རྣམ་ཤེས་བར་དོར་འཁྱམས་པ་ན། རང་ཉིད་ཤི་བར་མ་ཤེས་ངན་འགྲོ་དང་། འགྲོགས་པར་སེམས་ཀྱང་ལན་མེད་ཡིད་ཆད་ཚེ། ཆགས་སྡང་འཁྲི་བ་གཅོད་པར་བྱིན་གྱིས་རློབས། དབང་པོ་ཀུན་ཚང་ལས་དབང་རྫུ་འཕྲུལ་ལྡན། རི་རབ་རྡོ་རྗེ་གདན་དང་མ་ཡི་མངལ། མ་གཏོགས་ཀུན་ལ་ཐོགས་མེད་བགྲོད་པའི་ཚེ། ཐམས་ཅད་སྒྱུ་མར་ཤེས་པར་བྱིན་གྱིས་རློབས། ཉི་ཟླ་མེད་ན་ལུས་ལ་དྲི་མ་མེད། བསམ་པ་ཙམ་གྱིས་སྟོང་གསུམ་བསྐོར་བར་ནུས། དབང་མེད་བྱ་སྒྲོ་རླུང་ཁྱེར་ལྟ་བུའི་དུས། རང་སེམས་རང་དབང་ཐོབ་པར་བྱིན་གྱིས་རློབས། ཟས་སུ་དྲི་ཟ་ཡང་ཡོད་ཆ་མ་ཆོག་འཁྲུལ་པའི་སྣང་བ་དུ་མར་ཤར་བའི་ཚེ། ཇི་བཞིན་སྐྱོ་བའི་སྙིང་རླུང་ལངས་པ་ན། འཁྲུལ་སྣང་རང་ངོ་ཤེས་པར་བྱིན་གྱིས་རློབས། རེས་འགའ་དྲན་པ་ཤིན་ཏུ་གསལ་གྱུར་ལ། དེ་མ་ཐག་ཏུ་བརྗེད་པར་གྱུར་ནས་ནི། ཤེས་སོང་ཐེ་ཚོམ་སྐྱེས་པར་གྱུར་པའི་ཚེ། ངེས་པར་ཤི་བ་ཤེས་པར་བྱིན་གྱིས་རློབས། ཕྱེད་དང་བཞི་ཡི་ཕྱི་མ་ཕན་ཆད་ན། རང་ཉིད་ཤི་བ་ཡིན་པར་ངོ་ཤེས་ཤིང་། ཡི་མུག་ཁ་བྱང་སྐྱབས་གནས་འཚོལ་བའི་ཚེ། རང་རིག་སྐྱབས་སུ་ཤེས་པར་བྱིན་གྱིས་རློབས། བར་དོ་བར་དོ་ཡིན་པར་ཤེས་པའི་ཚེ། རང་ལུས་ལྷ་བསྒོམ་དེ་ན་འོད་གསལ་བསྒོམ། སླར་ཡང་ཟུང་འཇུག་ཉིད་དུ་བསྒོམས་པ་ཡིས། དག་པའི་སྒྱུ་ལུས་འཆར་བར་བྱིན་གྱིས་རློབས། རི་ཉིལ་རྒྱ་མཚོ་ཆུ་ལྡང་ནགས་ཚལ་ཟིང་། དུས་མཐའི་རླུང་ཆེན་ལངས་པ་ལྟ་བུའི་སྒྲ། འབྲུག་སྟོང་ལྡིར་ཞིང་ལྡིར་བ་ལན་གཅིག་ཚེ། ཆོས་ཉིད་རང་སྒྲ་ཤེས་པར་བྱིན་གྱིས་རློབས། ཁ་དོག་ལྔ་ལྡན་འོད་ཟེར་འཕྲོ་ཞིང་འབར། འོད་དང་ཐིག་ལེ་ཐིག་ཕྲན་ཟླ་འོད་ལ། འཇིགས་པའི་གྲོགས་ཚོགས་སྐྱོབ་སོགས་སྒྲ་སྒྲོགས་ཚེ། རང་སྣང་ལྷ་རུ་ཤེས་པར་བྱིན་གྱིས་རློབས། འདོད་ཆགས་ཞེ་སྡང་གཏི་མུག་ལས་གྱུར་པའི། དཀར་དང་དམར་དང་ནག་པོའི་ལྗོངས་ཡངས་ལ། རང་ཉིད་ལྷུང་སྙམ་རབ་ཏུ་འཇིགས་པའི་ཚེ། རང་སྣང་བདག་ཏུ་ཤེས་པར་བྱིན་གྱིས་རློབས། གང་དུ་སྐྱེ་བའི་ལུས་ཀྱི་གཟུགས་གྲུབ་ཅིང་། དཀར་དམར་སེར་དང་སྔོ་བ་ནག་པོའི་འོད། ལྷ་མི་དུད་འགྲོ་ཡི་དྭགས་དམྱལ་བ་ཡི། ལམ་ལྔ་རིམ་བཞིན་ཤེས་པར་བྱིན་གྱིས་རློབས། གཞལ་མེད་ཁང་དང་ལྷ་བུ་འདོད་འཇོ་དང་། ངང་པ་ཁྱུ་མཆོག་མཐའ་ཡིས་བརྒྱན་པའི་མཚོ། ཁང་བཟང་དཔག་མེད་དུད་འགྲོ་མཐོང་གྱུར་ན། ཆགས་སྡང་མིག་སེར་དག་པར་བྱིན་གྱིས་རློབས། རླུང་ལྔ་ཆར་སྤྲིན་ཚ་གྲང་གིས་བཏབ་པ། བུག་པ་གྲོག་པོ་དོང་དོང་ལ་སོགས་རྩར། སྐྱབས་ཕྱིར་འཇུག་པའི་སྣང་བ་བྱུང་གྱུར་ན། སྐྱེ་གནས་ངན་པར་ཤེས་པར་བྱིན་གྱིས་རློབས། སྲོག་གཅོད་མེ་དང་ལྕགས་ཀྱི་ཁང་བཟང་མཐོང་། དགའ་བའི་ཡིད་ཀྱིས་གནས་དེར་འཇུག་སེམས་ན། རང་ངོ་ཤེས་ཤིང་འཇིགས་པ་མེད་པ་ཡི། གནས་ངན་དེ་ལས་ལྡོག་པར་བྱིན་གྱིས་རློབས། མངལ་དང་སྒོང་སྐྱེས་མིག་སེར་ཕྲག་དོག་དང་། དྲི་ཤ་ལས་སྐྱེས་དྲི་དང་རོ་ལ་ཆགས། རྫུས་སྐྱེས་གནས་ལ་ཆགས་པ་སྐྱེས་པའི་ཚེ། ཆགས་སྡང་སྲེད་པ་མེད་པར་བྱིན་གྱིས་རློབས། ཕ་མ་ལ་སོགས་སྐྱེ་གནས་མཐོང་བའི་ཚེ། ཆགས་སྡང་མེད་ཅིང་སྒྱུ་མར་ཤེས་པ་དང་། གནས་ལུགས་རང་ངོ་ཤེས་པའི་དྲན་པ་ཡིས། ཤེས་མེད་མངལ་སྒོ་ཁེགས་པར་བྱིན་གྱིས་རློབས། གལ་ཏེ་མ་སྐྱེས་སྐྱེ་བ་ལེན་པ་ན། བདེ་བ་ཅན་དང་དགའ་ལྡན་མངོན་དགའམ། འཁོར་ལོས་སྒྱུར་རྒྱལ་བྲམ་ཟེ་རིགས་དག་ཏུ། བསམ་བཞིན་སྐྱེ་བ་ལེན་པར་བྱིན་གྱིས་རློབས། སྐྱེས་མ་ཐག་ཏུ་སྔོན་གྱི་གནས་དྲན་ཅིང་། སྡིག་ཅན་ཆོས་ལ་སྤྱོད་པའི་སྐལ་བར་ལྡན། བརྩེ་བས་གཞན་དོན་འབའ་ཞིག་སེམས་བསྐྱེད་ཅིང་། བརྩོན་པས་བྱང་ཆུབ་མྱུར་དུ་འགྲུབ་པར་ཤོག། རྒྱལ་བ་སྲས་དང་བཅས་པའི་བྱིན་རླབས་དང་། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། བདག་ཀྱང་བསམ་པ་རྣམ་པར་དག་པའི་མཐུས། ཇི་ལྟར་སྨོན་པ་དེ་བཞིན་འགྲུབ་པར་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡ་སོགས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་རྡོ་རྗེ་ཏོག་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གཞན་འདི་ན་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡ་སོགས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་རྡོ་རྗེ་ཏོག་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གཞན་འདི་ན་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩེནྡྲི་ཡ་ཝཾ་བུདྡྷ་ཎཱ་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡ་སོ་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ཅག་འདི་ན་འཛིན་པའི་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩེནྡྲི་ཡ་ཝཾ་བུདྡྷ་ཎཱ་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གཞན་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས། རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་ནོན་གྱུར་ཅིག། རྣམ་ཤེས་ཚིམ་པའི་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེ་གནས་པདྨའི་ཁ་འབྱེད་དེ། ལུས་རྟེན་བདེ་ལ་སངས་རྒྱས་ཤོག། བྱང་ཆུབ་ཏུ་ནི་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག། བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་འོད་དཔག་མེད་པ་བཞུགས། སྨོན་ལམ་བཏབ་པའི་འཁྲུངས་ས་ཡིན། ཞིང་མཆོག་དེ་རུ་སྐྱེ་བར་ཤོག། ཨོཾ་ཨ་མི་དེ་ཝ་ཧྲཱིཿ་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 ཨོཾ་ཨ་མི་དེ་ཝ་ཧྲཱིཿ། ཡ་ཇུ། དེ་ནི་དེ་རིང་ད་ཡང་ཙ་པིག་སྐད་དེ་ཨ་ལེ། དེ་རིང་ཙ་པིག་སྐད་དེ་ང་ད་བཟང་སྤྱོད་དང་གཅིག་སིལ་ཏེ་ནི་སྨོན་ལམ་པོ་བཟང་པོར་སྤྱོད་པའི་སྨོན་ལམ་181། 181། དེ་ཆ་ངའི་ཨིན་སི་ཊ་གྷ་རམ་མི་ཀ་ཨབ་ལོཌ་མ་ཆོས་ས། ཚང་མ་ལ་ངས་པི་པེར་ཆོས་ཟེར་ཏེ་ཧ་ལེ་ཆོས་པིན་ན། ཡང་ཅི་ཏོ་མོ་བལ་ཆ་མེད་ན་བླུག་ན་ཡིན་འགྲོ། ལེབ་ཊོབ་ཡིན་ན་ཕིང་ན་ཡིན་འགྲོ་མ་ན། འོ་དེ་ཀུན་ཚང་མ་དེ་ནས་སིལ་ཟེར་ནས་ལ་མོ་ཆ་ནོག་པ། 181 བཟང་སྤྱོད་བཟང་པོར་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། འོ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་མཁན་པོ་ཏེའུ་ཅིག་སིལ་ཡིན་ཡ། དེ་ནས་སྨོན་ལམ་པོ་དམིགས་བསལ་ཅི་ཕན་ཞུས་ན། དེ་ནས་མི་ཁ་ཤིག་འོ་ཅི་ཞུ་ཅིན་ད་ཐོ་རེ་ད་ཅི་ཅོ་ནང་བན་དོ་བས་ཅོས་ཏེ་ཅི་ནང་སྟོང་ནང་ཙམ་ཞིག་གི་ནང་བན་དོ་བས་ཅོས་ཏེ་དེ་ནས་ལ་དྭགས་ལ་རྒྱ་གར་ནས་ལོག་སེ་སྐྱོད་ཅེས་ཟིན་ཏིག་རག་ཨ་ལེ། སོ་སོ་རང་གི་གྲ་སྒྲིག་ཅོས་ཏེ། འོ་ཡ་དེ་ནས་སོ་སོ་རང་གི་པུ་ར་ཀི་རེ་བས་ནང་ཁར་ཇི་ནང་དེ་ཚང་མ་སོ་སོ་རང་གི་ཀི་རེ་ཕིངས་ཏེ། གཞན་མ་ཀུན་ལ་པུ་ར་སྦྱིན་བདག་ཆོག་ནི་ཡོད་ཏིག་འདུག་ཨ་ལེ་གོར་མེན་ཊི་པུ་ར་ཆོད་ཏིག་འདུག་ང་ཏང་པེ་ནེ་ཨ་བ་ཏང་གུས་འདུག་ཨ་ལེ། ཌོ་ནེ་ཤན་ད་སེ་དེ་ཙག་ལག་ཙམ་བཏང་ལེ། དེ་ཚང་མ་དག་སང་ཉ་ར་ཆོས་སེ་བོར་ཏེ་པེ་ནེ་ཕྲུ་གུ་ཀུན་ནད་པ་ཀུན་ཨི་མ་ཁྱོང་ཆེ་སེ་པེ་ཡ་དེ་བ་སེ་པེ་ནེ་ན་དེ་ཚང་མ་ཕན་དོན་ཐང་ན་དེ་ཚང་མ་ཕན་ཧ་ལེ། སོང་པ་སང་ད་ཅི་ནང་མ་ནང་མ་ནང་པེ་ནེ་ད་མང་པོ་ཡོད་ཟེར་རུག་ཀ་རོར་སྟོང་ལྔ་དྲུག་ཅིག་ཡོད་ཟེར་རུག་ཧ་ལེ། ནམ་སྐྱག་ཤེས་ཟིན་ཅི་ཤེས་ཅི་ག་སྐྱག་ཤེས་ཟིན་ཅི་ཤེས་ཧ་ལེ། ལོ་ཕེད་ནི་བུད་ཚར། སི་ཟན་ནི་བུད་ཚར། མ་ནོ། ཅི་པེར་སྐྱག་ཤེས་ཟིན་ཅི་ཤེས་ད་དག་ས་མར་སྐྱག་ན་དག་ས་ཡ་དུ་མ་ཆོད་ན་ནམ་ཆོད་ལེ། ཡ་ད་ཅི་ནང་མ་ནང་། འོ་དེ་ནས་དེ་ཚང་མ་ སྐྱོད་ཙ་ནས་དེ་ནས་ལམ་མ་བར་ཆད་མི་ཡོང་ཅེས་སི་ཕི་ཡ། ལམ་མ་དེ་ནས་ཟུར་མོ་མི་ཡོང་ཅེས་སི་ཕི་ཡ། བ་ལ་བར་ཆད་མི་ཡོང་ཅེས་སི་ཕི་ཡ། དེ་ཚང་མའི་ཕི་ཡ་ཡི་སྨོན་ལམ་པོ་བཟང་སྤྱོད་པོ་དམིགས་བསལ་ཆོས་སེ་སིལ་ཅེས་སི་ནི་ཡ། 181་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ནས་དེ་སི་ནི་ང་དང་མེ་ཌི་ཊེ་ཤན་ཅོ་ཆོག་ཚེར་ཁ་མ་ཅོ་ཧེ། ག་རི་བདུན་མ་ཆ་ཚག་པ་ང་དང་མེ་ཌི་ཊེ་ཤན་ཅོ་ནི་ཧེ། དེ་རིགས་ཙ་པིག་སྐད་དེ་མང་རིག་ཅོ་གོ་སོག་ཅེས་ཟེར་ན་དང་ལམ་ནས་ཡོང་མཁན་ཕྲུ་གུ་མང་པོ་ཞིག་ག་འོ་བརྒྱལ་ཧྲན་ཏེ་གཏོང་འདུག་འོ་ཡ་དེ་ནས་ང་ཚོར་ཅེས་ལ། ཁ་ཆུ་ལ་ཤྲི་ན་ག་ར་དེ་ནས་ཧོ་ཊེལ་ཅིག་ན་འདུག་ཅེས་ཟིན་ཀྱག་མ་ནས་ཕིང་སེ་བཏང་སོ་ལོ་ཨ་ལེ། ཁར་ཇི་ཡང་ཐ་རེ་མེ་རིག་མ་ནས་ཟུག་ཁར་ཇི་སྐྱོ་མོ་རིག་མ་ནས་མ་ཐོབ་པ་ཡོད་དིག་རག་སོང་པ་སང་། ཅི་ནང་མ་ན་ཨ་ལེ་འོ་བརྒྱལ་ཐོང་སེ་ཡོད་དིག་རག་ཨ་ཀ་ནས་ཨི་ཙམ་ང་དང་དེ་ཙམ་ཡ་ཤ་ཅོ་དིག་རག་ཨ་ལེ། ང་དང་ཡི་ག་མི་འདྲ་ཡ་ཤ་ཅོ་སྟེ་ནོག་ཧ་ཏི་མི་འདྲ་མི་འདྲ་ཕིང་སྟེ་ནོག་དྲང་པོ་ཞུ་ན་སྤེ་ར་དྲང་པོ་ཡིན་པ་དཀོན་མཆོག་ཨ་ལེ། སྤེ་ར་དྲང་པོ་ཡིན་ལེ། ཅང་ངི་ཟུག་མན། ཆོས་མང་ངི་ཅང་སྤེ་ར་ཕིང་སེ་མན། ཅང་ངི་ཟུག་པོ་ལི་ཊིག་སི་སྤེ་ར་མན་ནོག་ཀོ་མིའུ་ནལ་སྤེ་ར་མན། སྤེ་ར་དྲང་པོ་ཞུས་ཏེ་ལ་དྭགས་སྤེན་མཁན་གྱི་ཚུལ་ལ་ངས་ཞུས་ཏེ་ཡིན། ང་དང་མ་ནེ་ཀ་ཁོ་རང་མགོའི་ཀ་སྟག་སེ་བོར་ཏེ་ནོག་ཨ་བ་ང་དང་དག་ས་ཡི་དགོས་འདོད་མི་ཏུས་པེ་ཀ་ང་དང་ལ་དྭགས་སི་དེ་ནི་གཞོན་ནུ་ཡིན་ནོག་ཧ་ལེ། པོ་ལི་ཊི་ཤན་ཅིག་མ་ནོག་རི་ལི་ཇི་ཡས་ལི་ཌར་ཅིག་མ་ནོག་སྲིད་པ་ཅིག་མ་ནོག་དེ་གུན་ན་དེ་ནི་ཧོ་ཊེལ་ཅིག་ལ་ཚན་ན་ཁོ་འདུག་ས་ཞིག་མ་བཏང་ན་ཕིངས་བཏང་ན་ལྡི་ལི་ནས་ཡོང་མཁན་དང་བཱས་གང་སི་ཊུ་ཌེན་ཊ་གུན་ན་ནག་ཤན་ཏེ་ཐོང་དེ་རག་དེ་ཁྱོད་ན་དེ་ནི་ཅི་སོང་དེ་བས་ངས་བརྗོད་པར་བརྗེད་དགོས་ཤེས་མ་ནོག་ཞུས་ཏེ་ནས་བརྗེད་དགོས་ཤེས་མ་ནོག་ལེ། སུས་ཅི་ཅི་རུ་ང་དང་ཡིད་དུ་བོར་དགོས་ས་ནོག་ལེ། མི་ཞིག་ཡིན་ཁོ་ནི་ཚུལ་ལ་ཞུས་ཏེ་ད་ཐོ་རེ་ནས་ཡང་སུ་སྐྱོད་ད་འགྲོ། ད་རུང་ངས་ཀོན་ཊེག་མང་པོ་ཡོད། ཇམ་མུ་ནས་ཡང་བན་དོ་བས་ཅོ་རག་ལྡི་ལི་ནས་ཡང་མང་པོ་ཞིག་གིས་བན་དོ་བས་ཅོ་རག་སོ་སོ་རང་ལ་པེ་ནེ་སྐྱག་སེ་ཅི་ཅོ་ནང་མ་ཅོ་ན་ད་ཡོང་དགོས། རྒྱ་གར་ནམ་ནམ་འདུག་ཡིན། ཚད་པ་ཡོད་ཀྱག་ཟུར་མོ་ཡོད་ཀྱག་དེ་ནས་སྐུ་སྤོང་ཡིན་ནོག་མ་ན། སོང་པ་སང་མི་ཀུན་མཉམ་པོ་དེ་ཙམ་འབྲེལ་བའང་རྒྱལ་ལ་ཆ་མ་ལ་དྭགས་སུ་མོ་སྐྱིད་པོ་ན་དང་དེ་རེ་ཟིག་སང་ཨི་ཟུག་ང་དང་ཊི་ཤར་ཅིག་ག་འདུག་ཉན་དེ་ནོག་དེ་སྐྱིད་པོ་ན་ང་དང་ཡུལ་ལ་མེན་ཏོག་པ་རེ་སྐྱིད་ལ་སྐྱིད་ལ་ཡིན་ནོག་ད་དག་ས་མ་ཡོང་ན་ནམ་ཡོང་སོང་ས། སོང་པ་སང་། ལམ་ནས་ཡོང་མཁན་ཚང་མ་ལ་བར་ཆད་མི་ཡོང་ཅེས། བ་ལ་བར་ཆད་མི་ཡོང་ཅེས། དེ་ཕི་ཡ་ཚང་མའི་ཕི་ཡ་བཟང་སྤྱོད་ཅིག་སིལ་ཅེས་ཡིན། 181། དེ་ནས་ཐོ་རེ་ལམ་ནས་སྐྱོད་ཙ་ནས་འཇུ་ཞུ་དེ་རིང་མཚན་ལ་སྐྱོད་ད་འགྲོ། ཐོ་རེ་སྐྱོད་ད་འགྲོ། གནངས་ས་སྐྱོད་ད་འགྲོ། ཧུ་ཤེར་ཅོས། ལམ་མ་མི་གུན་ན་འཛིང་མོ་མ་བཏང་། ཧེ། འཛིང་མོ་མ་བཏང་། ཡིན་ནའང་ཅིག་ཡིད་དུ་བོར་ཙམ་ཞིག་ནགས་མཐོང་ཟིག་གམ་པོ། ཧེ། སུ་ཡོད་དོ་ཅོ་སུ་ཡོད་དོ་མ་ཅོ་དེ་ཚང་མ་ཡིད་དུ་བོར་དགོས་ས་ནོག་ཧ་གོ་མ་གོ། སྟིང་མ་ང་དང་དུས་སླེབས་པ་ནོག་ང་དང་ཉེ་རང་གུན་ན་པོ་སི་ཊི་ག་སླེབས་པ་ནོག་དེ་ཟ་ནི་དེ་ཚང་མ་ཕན་ན་ནོག་ཡ། ལམ་མ་བར་ཆད་མི་ཡོང་ཅེས་སི་ཕི་ཡ་ཚང་མའི་ཕི་ཡ་བཟང་སྤྱོད་ཅིག་ང་དང་ཕྲུ་གུ་ནང་ནད་པ་ནང་ཕྱི་མི་ཚང་མའི་ཕི་ཡ་181་བཟང་སྤྱོད། རྒྱ་གར་རྒྱུད་དུ་ཨཱརྱ་བྷནྡྲ་ཙརྱ་པྲ་ཎི་དཱ་ན་ར་མཛད་པའི་རྒྱུད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུང་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མའི་ཕོར་མ་རི་རབ་མཉམ་པ་དང་། བཀོད་པས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོར་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་སུ་ཞིག་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་སྟོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། འཕགས་པ་གཞན་གྱི་དོན་གཉིས་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཤོག། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་གྲུ་བཞི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། འདོམས་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་འདྲེས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར་ཞི། གཞན་གྱི་ཆོས་དང་བསོད་ནམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གི་སྤྱོད་དང་མཚུངས་པ་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་རྙེད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཡོངས་སུ་ཡང་། སྒྲ་ཙམ་གྱུར་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་འཇུག། གསུང་གཅིག་ཡིན་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡིད་ལ་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་དུ་མངོན་པར་སྒྲུབ། དེ་དག་མ་ལུས་ཚོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་གསུངས་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་ཚངས་ཆེན་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ་སྟོངས། མགོན་པོ་ཀུན་གྱི་དྲུང་དང་མཇལ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ཐབས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། འདུ་བྱེད་སྟོབས་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱིད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་རྟོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་བྱེད་པར་བྱེད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་སོ། སྐྱེས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡོངས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚེ་སྲོག་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་འཚོལ་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་བདག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཚོགས་ཀྱི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ཏེ་རྒྱལ་བ་རྣམས་ལགས་པ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་འཕོ་བ་བས། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་མྱོང་དང་། དེ་དག་རྙེད་པ་རབ་རྙེད་བདེ་བར་འཚོ། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བར། དེ་དག་རིང་པོ་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། བྱང་བ་དང་ནི་ལྟུང་དང་ལོག་པ་ཡི། དེ་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི་མ་མཛད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོར་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་བྱས་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། ཟླ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོར་བགྱི། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་ཉིད་འབད། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་སྲིད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་གཞུང་གྲུབ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འགྲོ་ཀུན་དགེ་རྩ་ཇི་སྙེད་ཡོད་པ་ཀུན། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དང་། བཟང་པོ་སྤྱོད་པ་དེ་འདྲའི་ས་ཐོབ་ནས། ཀུན་ནས་ཀུན་ཏུ་བཟང་པོར་རེག་གྱུར་ཅིག། ཡ་ཅེ་དེ་ནས་དེ་སྟེང་ནས་དགེ་བ་བསྔོ་བ་དང་བཅས། Dedication of Merit སོང་། དེ་བས་ཅི་ཕི་ང་ཟད། ད་དྲང་པོ་ཞུ་ན་ད་ཡ་ལེ་ཨི་ཟུག་ད་རུང་ལའིབ་འདུག་སྟེ་ངེད་རང་ཚང་མ་མཉམ་པོ་ཆོས་མང་པོ་སིལ་ཅེ་རག་སིལ་ཉན་རག་ཧ་ལེ། དེ་ནས་ཡིན་ནང་ཁོ་ཡང་དུས་དུས་ཟེར་ག་ད་རིང་ངས་ཞུ་མཁན་ཙོགས་ལ་ཡང་མི་རྟག་པ་ཞིག་ནོ། ད་འཛོམས་ཅེས་པོ་མི་རྟག་པ་ཞིག་ནོ་ཧ་ལེ། དེ་ནས་ཁ་ཤས་ཀ་ཕྱག་ལས་སོས་བསྟན་ནོ་ཧ་ལེ། ཁ་ཤས་ཀ་དེ་ནས་ཡང་ཅི་དང་ཡོད་འགྲོ་སོང་པ་སང་། ང་དང་དག་ས་ཡུ། དགེ་བ་བསྔོ་སའི་སྟེང་ནས་དེ་ནས་མེ་ཌི་ཊེ་ཤན་ཙིག་བྱོན་མི་ནིཊ་20། དེ་ནས་འགྲིག་དེ་ནས་ཡ། དེ་མ་ད་ཁོ་ང་དང་ག་འདྲ་མང་པོ་འདུག་ངན་འགྲོ་ཅི་ར་ཧ་ལེ། ཡུལ་པ་ཁོ་མཉམ་པོ་འདུག་ཟེར་ན་མ་སེམས་པ་སྐྱིད་པོ་ཆགས་ར། ཨ་ལེ་ཡ་ཇུ། ཌེ་ཌི་ཀེ་ཤན་དགེ་བ་བསྔོ་ཅེས་399། དེ་ཆ་ཚང་མ་ངའི་ཨིན་སི་ཊ་གྷ་རམ་མེ་ཀ་ཨབ་ལོཌ་བྱོས་སོང་། དག་ས་ཁ་ཤས་བྲིས་རུག་པ། PDF སྐོར་ཕ་ལན་ཅིག་སྐོར་ཟེར་རུག་པ་ལ་ཀ་ལ་བ་ཤེས་མེད་ཀྱི་རང་ཀ་ཆོས་ཀུན་ངེད་རང་ངོས་ནས་དེ་ནས་དག་ས་ང་ད་ཡི་ཀ་ནས་ལའིབ་སི་ཊ੍ރིམ་མེ་ཀ་བྱོས་དེ་ཚང་མ་ངས་ཨབ་ལོཌ་བྱོས་ཏེ་ཡོད། དེ་ཆ་པུ་ར་བྱོས་ཏེ་ཡོད་ཨིན་སི་ཊ་གྷ་རམ་མེ་ཀ་དེ་ཀ་གཟིགས་སང་ཡ། འོ་དེ་ནས་དགེ་བ་བསྔོ་ཅེས་399་དེ་བ་ཅིག་ཕི་ང་ཟད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཡ་ཇུ་དེ་ནས་ད་དག་ས་ཡང་ཡུ་ག་འདྲ་ཅིག་ཚང་གི་འདུག། དེ་ནས་ཡང་ངས་ཙ་པིག་ཌིས་ཀོ་ནེཀ་ལའིབ་སི་ཊ੍ރིམ་པོ་བན་བྱོས་ཏེ་ནང་ཡང་ལོག་སེ་ཨོན་བྱོན། དེ་ནས་ང་དང་ཚང་མ་འཛོམས་ཏེ་ནང་ཡང་དེའུ་ཤིང་པོ་གཞི་ནས་སེ་ཧོམ་རྒྱབ་ཅེས་ཟེར་ནོག་ཨེ། སེམས་པ་ཁམས་སངས་ཆ་ནོག་ཡ། ད་དེ་ཅང་ལས་མང་པོ་ཞིག་གིས་མེ་ཌི་ཊེ་ཤན་བྱོས་ཟེར་ནོག། དེ་ནས་སོང་པ་སང་མང་པོ་ཞིག་གིས་མེ་སེཇ་སླེབས་པ་རག། གཟུགས་སེམས་པ་ཕ་ལ་རག་སྐྱིད་པོ་རག་ཟེར་ཏེ་ཡ་ལེ། སོང་པ་སང་ཙ་པིག་ཙ་པིག་ངས་ཨིང་ལིཤ་ན་ཞུན། ཅེས་ཞུ་ན་ཡང་ངས་ཁ་ནས་ངེད་རང་ངོས་ནས་ཤེས་མཁན་མཛའ་བོ་མཛའ་མོ་ཁ་ཤས་ཡོད། དེ་རང་ང་རང་ཤེས་མཁན་ཁ་ཤས་ཡོད། འོ་རྒྱ་གར་པ་ཕྱི་རྒྱལ་པ་ཁ་ཤས་ཀྱི་ཀ་ཡོད་ཀྱག། དེ་ནས་ཁོང་ངོས་ནས་ཡང་ཇུ་ཞུ་འདི་ཟུག་པི་ལིས་ཨ་ལེ་ཇུ་ཞུ། Please speak in English ལོ་ཧ་ལེ་ཡོད། དེ་ནས་འགྲིག་རག། འོ། I speak in English མ་ན་ཀི་ལཱས་གསུམ་པ་ཚག་པ་སིལ་ཏེ་ནོག། ལམ་སྒྲོན་ལ་ལོ་2། ཡ་ཇུ་དེ་ནས་དེ་སྟེང་ནས་ལྕོག་ལམ་སར་ཊི་སི་བི་SOS ལ་ལོ་1། དེ་ནས་མཚོ་པདྨ་འཛི་སྒར་དགོན་པ། འོ་དེ་ནས་འཛི་སྒར་རིན་པོ་ཆེའི་སྐུ་མདུན། བླ་མ་དབང་རྡོ་རའི་སྐུ་མདུན། འོ་དེ་ནས་ཚོ་སོང་སྟེ་ནོག། སོང་པ་སང་ཀི་ལཱས་གསུམ་པའི་ཨིང་ལིཤ་པོ་བཏང་སེ། ཡང་ང་དང་ཙ་པིག་ཞིག་མེ་ཌི་ཊེ་ཤན་པོ་དེ་བཅོས་ཟ་ནས་ཨིང་ལིཤ་པོ་ཙ་པིག་ཞུན། ད་ལ་དྭགས་སྐད་དེ་འདི་ཅང་ངས་མང་པོ་ཞུས་མེད། ངས་ན་ཚང་མ་ཐུགས་རྒྱུས་སུ་དེ་ནོག་ཡ། ད་ཨི་ཏུ་མང་ནས་དེ་ནས་ཧ་ལེ། ཨི་ཏུ་མང་ནས་དེ་ནས་ཡུ་ཅོ་གོ་ཤེས་ནོག་ལེ། སོང་པ་སང་དེ་ཟུག་ཞིག་ཡིན། དེ་ནས་ཐོ་རེ་སྐྱོད་མཁན་སུ་ཡོད་ན་ཚང་མ་ཧུ་ཤེར་བཅོས་སེ་སྐྱོད་ཅེས། ཨ་ལེ། དེ་ནས་དེ་ཕེ་ད་ཡིན་ང་དང་ བླ་མ་བར་ཆད་མི་ཡོང་ཅེས་སི་ཕི་ཡ་བཟང་སྤྱོད་སིལ་ཏེ་ནོག། དེ་ནས་གྲོངས་མཁན་ཀུན་ཀོ་རོ་ན་བྷའི་རས་ཆ་སེ་གྲོངས་མཁན་ཀུན་དེ་ཚང་མའི་ཕི་ཡ་ཨི་ཟུག་སིལ་ཏེ་ནོག། ཅི་ལོ་བར་དོའི་གསོལ་འདེབས་སིལ་ཏེ་ནོག། དེ་ནས་དེ་ཚང་མའི་ཕི་ཡ་ང་དང་ངོ་མཚར་སངས་རྒྱས་སིལ་ཏེ་ནོག། དེ་ན་ནང་བཞིན་ལ་དེ་ནས་ང་དང་ར་ཡང་ཤེས་མཁན་གཉེན་དྲུང་པོ་ཤེས་མཁན་དེ་གྲོངས་མཁན་མང་པོ་གྲོངས་སོང་ཀྱང་དེ་བཞིན་ནི་ང་ཡི་སང་སྔོན་དེ་མང་པོ་སླེབས། དེ་ཚང་མའི་ཕི་ཡ་ང་དང་དེ་ནས་ངོ་མཚར་སངས་རྒྱས་ནང་བར་དོའི་གསོལ་འདེབས་དེ་ཀུན་སིལ་ཏེ་ནོག་ཞུས་ཏེ་ནི་ཡ། ད་དག་ས་དེ་ནས་ཡོ་ལའིབ་སི་ཊ੍་རིམ་པོ་མི་ནིཊ་1་པོ་ནི་ལུས་སེ་མི་རུག། དེ་ནས་ངས་ཨོཕ་བཅོས་ཏེ་ནང་ཡང་ལོག་སེ་ཨོན་བཅོས་ཡིན། ཡང་དེ་དབང་སྐྱོད་ད་མ་ཟད་516་འདུག། 516་སོང་ཡ་ལེ། སྐྱོད་ད་མ་ཟད་ཚང་མ་མི་ནིཊ་རེ་ཞིག་མཉམ་པོ་བཅོ་ཅེས་ཟེར་ནོག་ཧེ། ལོག་སེ་སྐྱོད་ངས་དག་ས་ངས་ཨོཕ་བཅོས་ཏེ་ནང་ལོག་སེ་ཨོན་བཅོས་ཡིན།